མཛའ་བརྩེ་དང་ལྡན་པའི་མོན་གཙུག་ལག་དཔེ་སྟོན་སློབ་གྲྭའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། རྣམ་པ་ལྷན་རྒྱས། དེ་རིང་ང་ཚོ་སླར་ཡང་གསར་འགྱུར་ལས་རིམ་འདི་བརྒྱུད་བྱས་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། ང་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་ཡང་བསྐྱར་སྒྲོལ་མ་ཡིན། གཤམ་ལ་འདི་ལོའི་ཕྱི་ཟླ་7པ་ནས་11བར་གྱི་ཕྱོགས་བསྡུས་བྱས་པའི་ང་ཚོའི་སློབ་གྲྭའི་གནས་ཚུལ་སྙིང་བསྡུས་ཁག་ཅིག་ལ་གསན་གཟིགས་གནང་རོགས། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཤིག་སྐོང་ཚོགས་གནང་བའི་སྐོར། དཔེ་སྟོན་མདུན་ལམ་ཚན་པས་བོད་པའི་སྤྱི་ཚོགས་ཁྲོད་ཀྱི་ཆེད་ལས་མི་སྣ་ཁག་ཅིག་གདན་ཞུས་གནང་སྟེ། སློབ་ཕྲུག་ཚོར་ལམ་སྟོན་གསུང་བཤད་ཀྱི་མཛད་རིམ་གོ་སྒྲིག་ཞུས་པའི་སྐོར། མོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་19འཁོར་བའི་རྟེན་འབྲེལ་གྱི་ཉིན་མོར། འཛིན་རིམ་ནང་ཁུལ་རྩེད་རིགས་བྱེད་སྒོ་གཉེར་བའི་སྐོར། དཔེ་སྟོན་སློབ་གྲྭའི་ཚོགས་ཁང་དུ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། མོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་བྱིས་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བཅས་ཡིན། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འདི་ལོའི་ཕྱི་ཟླ་9པའི་ཚེས་25ནས་23ཉིན་གསུམ་གྱི་རིང་། བྱང་ཕྱོགས་བོད་རིགས་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་བྱེད་སྒོ་ཐེངས་གཉིས་པ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ལ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེའི་རིག་གཞུང་འདུ་འཛོམས་ཀྱི་ནང་དཔེ་སྟོན་སློབ་གྲྭ་ནས་སློབ་གྲངས་23མཉམ་ཞུགས་གནང་ཡོད། གཤམ་ལ་ངའི་སློབ་གྲོགས་ཀརྨ་བདེ་ཆེན་ལགས་ཀྱིས་ཕྱོགས་བསྡུས་གནང་བའི་ལས་རིམ་དེའི་གནས་ཚུལ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། ཤེས་རིག་ལས་ཁུངས་ནས་བྱང་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བོད་རིགས་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་བྱེད་སྒོ་ཐེངས་གཉིས་པ་དེ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ལ་གོ་སྒྲིག་ཞུས་ཡོད་པ་རེད། འདི་ལོའི་འདུ་འཛོམས་ཀྱི་ནང་དཔེ་སྟོན་སློབ་གྲྭའི་སློབ་མ་གྲངས་23ནས་དབྱིན་བོད་བགྲོ་གླེང་དང་སྙན་ཚིག་གྱེར་འདོན། བོད་སྐད་གཏམ་བརྗོད་དང་རྐང་བྲོ་གླུ་གཞས་བཅས་སྒྱུ་རྩལ་གྱི་བྱེད་སྒོ་རྣམ་གྲངས་ཁག་དྲུག་གི་ནང་མཉམ་ཞུགས་གནང་ཡོད་པ་རེད། ལོ་ལྟར་རིག་གཞུང་འདུ་འཛོམས་འདི་བཞིན། སྔར་སྲོལ་འགྲན་རྩོད་དང་རང་རྒྱལ་གཞན་ཕམ་གྱི་འདུ་ཤེས་ལས་བྲལ་ཏེ། སློབ་ཕྲུག་རྣམས་ཀྱིས་ཚུལ་མཐུན་བག་ཕེབས་ཀྱི་སྒོ་ནས་སྤྲོ་སྣང་སྔོན་དུ་བསུས་ཏེ། རིག་རྩལ་རྣམ་གྲངས་ཁག་གི་ནང་མཉམ་ཞུགས་གནང་ཡོད་པ་རེད། མཛད་རིམ་དེའི་དམིགས་ཡུལ་དང་ཡར་རྒྱས་ཀྱི་མདུན་ལམ་སྐོར་ལ། ཤེས་རིག་ལས་ཁུངས་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་ཀྱིས། ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་ནང་དོན་ཞིག་ལ་གསན་གཟིགས་གནང་རོགས། ད་ལྟ་ང་ཚོ་སློབ་གྲྭའི་ནང་ཁུལ་གྱི་ཨ་ནི་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་ན་ནིང་ང་ཚོ་ཐོག་མར་འགོ་ཚུགས་རེད། ཨ་ནི་འདི་སྤེལ་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་འདི། གཙོ་བོ་འདི་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ད་ག་ནང་བཞིན་གྱི་རྩོམ་རིག་གི་སྒྱུ་རྩལ་ཡར་རྒྱས་བཏང་ཡས་ཆེད་དུ་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཟིན་གྱི་ཡོད་རེད། གཉིས་པ་འདི་ལ་ང་ཚོ་གང་ཅི་ལས་རིམ་འདི་ཆ་ཚང་ཅིག་འགྲན་བསྡུར་གྱི་རྣམ་པ་མ་ཡིན་པ་བྱས། གཙོ་བོ་གནད་འགག་ཆེ་ཤོས་འདི་མཉམ་ཞུགས་གནང་ཡ་འདི་གལ་ཆེན་པོ་ཅིག་ངོས་འཛིན་བྱས་བྱས། ལྷག་པར་དུ་འགྲན་བསྡུར་གྱི་རྣམ་པ་མེད་པའི་གི་འདི་ཁོ་རང་གི་ཕྲུ་གུ་མང་པོ་ཅིག་མཉམ་ཞུགས་བྱེད་ཡ་ལ་ཨ་ནི་སེམས་ཤུགས་འཕར་ཡ་དང་འདི་འདྲའི་གི་དཔེ་མི་སྲིད་ཁྱད་པར་བཟོ་གི་འདུག། དཔེ་སྟོན་བོད་སྐད་གསར་འགྱུར་ཚན་པའི་ཀརྨ་བདེ་ཆེན་ནས། འདི་ལོའི་ཕྱི་ཟླ་10པའི་ཚེས་10ཉིན་གྱི་ཞོགས་པ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་19འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་ཡོད་པ་དང་། ཐེངས་འདིའི་མཛད་སྒོའི་སྐུ་མགྲོན་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་རྒན་བྱམས་པ་ཕུན་ཚོགས་མཆོག་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན། དེ་བཞིན་བོད་ཁྱིམ་སློབ་སྤྱི་བཅས་ཕེབས་བཅར་གནང་ཡོད། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་དྭངས་བཟང་ལགས་ཀྱིས་ཐེངས་འདིའི་གནས་ཚུལ་ཞིབ་ཕྲ་ཁག་ཅིག་གསུང་གནང་གི་རེད། རྣམ་པ་ཚོ་གསན་གཟིགས་ཡོང་བ་ཞུ། ཚང་མ་ལ་སྐུ་ཁམས་བཟང་། མོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་19འཁོར་བའི་རྟེན་འབྲེལ་མཛད་སྒོ་དེ་བཞིན། འདི་ལོའི་སྤྱི་ཟླ་10པའི་ཚེས་10ཉིན་འདི་ག་སློབ་གྲྭའི་རྩེད་ཐང་དུ་འཚོགས་གནང་ཡོད་པ་རེད། ཉིན་མོ་དེའི་སྐུ་མགྲོན་གཙོ་བོ་ནི། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་རྒན་བྱམས་པ་ཕུན་ཚོགས་ལགས་དང་། ཤེས་རིག་ལས་ཁུངས་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས། དེ་བཞིན་བོད་ཁྱིམ་སློབ་སྤྱི་རྒན་བསྟན་འཛིན་ཆོས་སྐྱིད་ལགས་དང་། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་གཞོན་པ་རྒན་བསྟན་འཛིན་ངག་སྒྲོན་ལགས་བཅས་ཕེབས་བཅར་གནང་ཡོད། ཉིན་མོ་དེའི་ཞོགས་པའི་མཛད་རིམ་གྲུབ་རྗེས། འཛིན་གྲྭ་ནང་ཁུལ་རྩེད་རིགས་ཀྱི་བྱེད་སྒོ་ཞིག་གཉེར་གནང་བ་རེད། རྩེད་རིགས་བྱེད་སྒོ་དེ་ནང་འཛིན་གྲྭའི་སློབ་ཕྲུག་ཚང་མས་མཉམ་ཞུགས་གནང་བ་དང་། རྩེད་མོའི་ངོ་བོ་ཡང་འགྲན་བསྡུར་གྱི་རྣམ་པ་མ་ཡིན་པར་སློབ་ཕྲུག་གང་མང་མཉམ་ཞུགས་གནང་བའི་ཐོག་ཚུལ་མཐུན་གྱི་སྒོ་ནས་རྒྱུག་མཆོང་འཕེན་གསུམ་གྱི་རྩེད་རིགས་རྣམ་གྲངས་ཁག་རྩེད་གནང་ཡོད་པ་རེད། དུས་ཆེན་གྱི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་རྒན་བྱམས་པ་ཕུན་ཚོགས་ལགས་ཀྱིས་སློབ་ཕྲུག་ཚོ་ལ་ཤེས་ཡོན་དང་ཡ་རབས་སྤྱོད་བཟང་གི་སྐོར་ལ་སློབ་གསོའི་བཀའ་སློབ་གནང་བ་རེད། དཔེ་སྟོན་བོད་སྐད་གསར་འགྱུར་ཚན་པའི་བསྟན་འཛིན་དྭངས་བཟང་ནས། སློབ་ཕྲུག་རྣམས་སློབ་པ་མཐར་སོན་རྗེས་རང་ཉིད་ངོས་འཛིན་བྱེད་སྟངས་དང་། མདུན་ལམ་གྱི་འཆར་གཞི་འགོད་སྟངས་ཐད་ནོར་འཛོལ་མ་ཤོར་བའི་ཆེད་དགེ་རྒན་དང་ཁྱིམ་བདག་གི་ལམ་སྟོན་སློབ་གསོ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ཉེ་ཆར་སྤྱི་ཟླ་10པའི་ཚེས་1ཉིན་ཤེས་རིག་མདུན་ལམ་ཚན་པའི་ལམ་སྟོན་འོག་དཔེ་སྟོན་མདུན་ལམ་ཚན་པས་བོད་པའི་སྤྱི་ཚོགས་ཁྲོད་དུ་ཕྱག་ལས་གནང་བཞིན་པའི་ཆེད་ལས་མི་སྣ་བཞི་གདན་འདྲེན་ཞུས་ཏེ་སློབ་ཕྲུག་རྣམས་ལ་གཏམ་བཤད་ཀྱི་མཛད་རིམ་ཁག་ཞིག་གོ་སྒྲིག་གནང་འདུག། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་ཀུན་ཁྱབ་ལགས་ཀྱིས་ཕྱོགས་བསྡུས་གནང་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། ཤེས་རིག་མདུན་ལམ་ཚན་པའི་ལམ་སྟོན་འོག་དཔེ་སྟོན་སློབ་གྲྭའི་མདུན་ལམ་ཚན་པ་ནས་སློབ་མ་རྣམས་ལ་ལས་རིགས་ཀྱི་མཐོང་རྒྱ་དང་ངོ་བོ། སློབ་ཕྲུག་རང་ཉིད་རྗེས་ཕྱོགས་སུ་ལས་རིགས་གང་བྱ་འདོད་པ་གཞིར་བཟུང་སློབ་སྦྱོང་གང་གནང་དགོས་ཡོད་མེད་སྐོར་ལ་ཆེད་ལས་མི་སྣའི་གཏམ་བཤད་ཅིག་གོ་སྒྲིག་ཞུས་ཡོད་པ་རེད། ཐེངས་འདིའི་གཏམ་བཤད་གནང་མཁན་གྱི་གྲས་སུ་འགྲོ་ཕན་སྨན་རྩིས་ཁང་གི་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་དང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་པ་ཕུར་བུ་སྒྲོལ་མ་ལགས། ཁང་པ་འཆར་འགོད་པ་བདེ་ཆེན་མཚོ་རྒྱལ་ལགས། དྲིལ་བསྒྲགས་ལས་ཁུངས་ཀྱི་པར་ལེན་སྒྱུ་རྩལ་བ་བསྟན་འཛིན་ཕན་བདེ་ལགས་བཅས་ཕེབས་བཅར་གནང་སྟེ། སློབ་ཕྲུག་རྣམས་ལ་རང་ཉིད་ཀྱི་ལས་རིགས་ངོ་བོ་དང་ཉམས་མྱོང་། སློབ་སྦྱོང་གི་བརྒྱུད་རིམ། མཐོ་སློབ་འགྲིམ་སྟངས་སོགས་ཀྱི་སྐོར་ལ་སློབ་ཕྲུག་ཚོར་སློབ་སྟོན་གྱི་ཚུལ་དུ་འགྲེལ་བཤད་ཁ་གསལ་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པའི་ཨོ་ཤོད་བསྟན་འཛིན་ཀུན་ཁྱབ་ནས། ལོ་ལྟར་ཕྱི་ཟླ་11པའི་ཚེས་5ཉིན་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་བསྟན་སྲིད་གཉིས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་བཀའ་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་འདི་བཞིན་རྣམ་པ་མི་འདྲ་བའི་ཐོག་ནས་སྲུང་བརྩི་ཞུ་གི་ཡོད་ཅིང་། འདི་ག་དཔེ་སྟོན་སློབ་གྲྭ་ནས་ཀྱང་ཁོང་གི་མཛད་རྗེས་དང་བཀའ་དྲིན་ལ་ཆེ་བསྟོད་ཀྱི་རྣམ་པའི་ཐོག་ནས་སྐུའི་འཁྲུངས་སྐར་དུས་སྟོན་སྲུང་བརྩི་ཞུས་ཡོད་པ་རེད། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་དཔའ་མོ་ལགས་ཀྱིས་ཉིན་མོ་དེའི་མཛད་རིམ་གྱི་སྐོར་ལ་ཕྱོགས་བསྡུས་གནང་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དེ་བཞིན་རྒྱ་གར་ཙམ་མ་ཡིན་པར་ཕྱི་རྒྱལ་ཡུལ་གྲུ་ཁག་གང་སར་སྲུང་བརྩི་ཞུས་ཡོད་པ་བཞིན། འདི་ག་དཔེ་སྟོན་སློབ་གྲྭ་ནས་ཀྱང་ཁོང་གི་མཛད་འཕྲིན་ལ་ཆེ་བསྟོད་དང་བཀའ་དྲིན་རྗེས་སུ་དྲན་པའི་དགའ་སྟོན་གྱི་མཛད་སྒོ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཉིན་དེའི་ཞོགས་པ་མཛད་རིམ་གྱི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་རྣམ་གཉིས་ཕེབས་བཅར་གནང་ཡོད་པ་རེད། མཛད་སྒོའི་སར་དཔེ་སྟོན་སློབ་སྤྱི་ལེགས་བཤད་ཉི་མ་ལགས་ནས་དཔེ་སྟོན་སློབ་གྲྭས་སྐུ་ཉིད་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་བའི་དོན་སྙིང་གསུངས་པ་དང་། ཤེས་རིག་བཀའ་བློན་མཆོག་ནས་ཀྱང་རིན་པོ་ཆེ་མཆོག་གི་མཛད་འཕྲིན་དོན་ཚན་བཞིའི་ཐོག་གསུང་བཤད་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་ནས་ཀྱང་རིན་པོ་ཆེ་སྐུ་ཚེ་ཧྲིལ་པོའི་ནང་ཤེས་ཡོན་གྱི་ཐོག་སྐུ་ལས་ཅི་ཙམ་བསྐྱོན་ཡོད་པ་དང་། ཤེས་ཡོན་སྲིད་བྱུས་ཐོག་མར་གཏན་འབེབས་གནང་བའི་བརྒྱུད་རིམ་ཁྲོད་རིན་པོ་ཆེ་མཆོག་གི་མཛད་རྗེས་གཞིར་བཟུང་སྟེ་གསུང་བཤད་གནང་ཡོད་པ་རེད། དེ་རྗེས་སློབ་ཕྲུག་རྣམས་ནས་རིན་པོ་ཆེའི་མཛད་རྗེས་ལ་བསྟོད་པའི་སྙན་ཚིག་གྱེར་འདོན་དང་ལོ་འཁོར་རིག་གཞུང་འཁྲབ་སྟོན་ཡང་གཟིགས་འབུལ་ཞུས་གནང་སོང་། སྐུ་ཁམས་བཟང་། བོད་ཁྱིམ་བརྒྱུད་པའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ཉིན་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ་ཡིན། དགེ་བཤེས་ལྷ་རམས་མཁས་དབང་ཁྲི་ཟུར་མཆོག་སློབ་དཔོན་ཆེན་མོ་དཔེ་སྟོན་ཡབ་ཆེན་གྱིས། ཟམ་གདོང་བླ་མ་བློ་བཟང་བསྟན་འཛིན་མཆོག་སྒོ་གསུམ་གུས་ཕྱག་ཕུལ་ཏེ་རྗེས་དྲན་ཞུ། The hard work you have done for your people is truly a blessing that cannot be described. 老师，西藏文化学院院长和高级顾问近30年，是国际公认的藏学大师。桑东仁波切是西藏民主先驱，他是第一部西藏流亡宪章。 གངས་ཅན་ལྗོངས་ཀྱི་ལྷ་མི་ཀུན་གྱི་མགོན། རྒྱལ་བ་དོན་གྱི་བདག་པོའི་སྲས་གཅིག་པུ། མ་ཧཱ་པཎ་ཆེན་ཟམ་གདོང་སྤྲུལ་སྐུར་འདུད། སྙིགས་མའི་རང་མདངས་ཆེས་ཆེར་བདོ་བའི་དུས། གངས་ཅན་ལྗོངས་ལ་རྒྱལ་བློན་ཚུལ་དུ་བྱོན། བསྟན་སྲིད་ཉག་ཕྲའི་སྲི་ཞུ་རླབས་ཆེན་པོ། སྒྲུབ་པའི་ཐོན་མི་གཉིས་པ་ཁྱེད་ལ་འདུད། དཔེ་སྟོན་བོད་ཡིག་གསར་འགྱུར་ཚན་པའི་བསྟན་འཛིན་དཔའ་མོ་ནས་ཐུགས་རྗེ་གནང་། བྱིས་པའི་ཉིན་མོ་ནི་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན། ཁོང་གིས་རྒྱ་གར་སྤྱི་དང་ལྷག་པར་དུ་ཕྲུ་གུའི་ཤེས་ཡོན་འཚར་ལོངས་ཀྱི་ཆེད་དུ་རླབས་ཆེན་གྱི་མཛད་རྗེས་བཞག་གནང་བར་དྲན་གསོ་དང་ཆེ་མཐོང་འབུལ་ཆེད། ཁོང་གི་འཁྲུངས་ཚེས་ཉིན་མོ་དེར་བྱིས་པའི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་ཞུས་ཡོད། གཤམ་ལ་དཔེ་སྟོན་སློབ་གྲྭ་ནས་འདི་ལོའི་བྱིས་པའི་ཉིན་མོ་སྲུང་བརྩི་ཇི་ལྟར་ཞུས་པའི་སྐོར་ལ་ཡ། བསྟན་འཛིན་ལྷ་མཛེས་ལགས་ཀྱིས་ང་ཚོར་བཏང་གནང་བའི་གནས་ཚུལ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། པཎ་ཆེན་ནེ་རུ་མཆོག་རྒྱ་གར་གྱི་སྲིད་བློན་གནང་བའི་སྐབས། ཁོང་གིས་མ་འོངས་པའི་རྒྱ་གར་ཡི་འཕེལ་རྒྱས་མདུན་ལམ་ནི། གཙོ་བོ་འཚར་ལོངས་བྱེད་བཞིན་པའི་བྱིས་པ་ཚོར་རག་ལུས་པ་ངོས་འཛིན་གྱིས། དུས་རྟག་ཏུ་བྱིས་པའི་ཤེས་ཡོན་དང་བདེ་འཇགས་ཀྱི་ཐོག་ལ་དམིགས་བསལ་དོ་ཁུར་ཆེན་པོ་གནང་མཁན་ཞིག་ཡིན། དམ་པ་ཁོང་གི་ལམ་སྟོན་འོག་བཙན་བྱོལ་བོད་མིའི་བུ་ཕྲུག་ཚོའི་ཆེད་དུ་སློབ་གྲྭ་ཁག་ཟུར་དུ་བཙུགས་ཐུབ་པ་བྱུང་ཡོད་པས། ལོ་ལྟར་རྒྱ་གར་རྒྱལ་ཡོངས་བྱིས་པའི་ཉིན་མོར་དམ་པ་ཁོང་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཆེད། བོད་རིགས་སློབ་གྲྭ་ཁག་གི་ནང་ལོ་ལྟར་ཁོང་གི་འཁྲུངས་ཚེས་ལ་བྱིས་པའི་ཉིན་མོ་སྲུང་བརྩི་ཞུ་གི་ཡོད། དཔེ་སྟོན་སློབ་གྲྭ་ནས་འདི་ལོའི་བྱིས་པའི་ཉིན་མོ་སློབ་ཕྲུག་རྣམས་ལ་ཧ་ལི་པེ་ཞེས་པའི་ས་ཚིགས་སུ་སྤྲོ་སྐྱིད་གླིང་ག་ཁྲིད་གནང་བ་རེད། ཉིན་དེའི་ཞོགས་པ་གུར་ཁང་གི་འོག་ཏུ་དགེ་ལས་སློབ་ཕྲུག་ཚང་འཛོམས་ཐོག་མཛད་སྒོ་སར་དཔེ་སྟོན་སློབ་གྲྭའི་སློབ་སྤྱི་རྒན་ལེགས་བཤད་ཉི་མ་ལགས་མཆོག་ནས་སློབ་ཕྲུག་རྣམས་ལ་ཤེས་རིག་ལས་ཁུངས་ནས་བསྩལ་གནང་བའི་བྱིས་པའི་ཉིན་མོ་གསུང་འཕྲིན་སྒྲོག་སྦྱང་གནང་བ་དང་འབྲེལ། སློབ་སྤྱི་མཆོག་ནས་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་གལ་གནད་རང་བཞིན་དང་། སློབ་ཕྲུག་ཚོས་རྒྱུན་ལྡན་ནས་བཀའ་མོལ་གནང་དུས་བོད་སྐད་གཙང་མ་ཤོད་དགོས་པ་མ་ཟད། རྒྱུན་སྤྱོད་ཡིག་འབྲི་གི་ཁྲོད་དུ་བོད་ཡིག་གང་མང་བཀོལ་སྤྱོད་བྱ་རྒྱུ་ནི་བོད་ཡིག་ཉམས་ཆག་ཏུ་མ་སོང་བའི་ཆ་རྐྱེན་གལ་ཆེ་ཞིག་ཡིན། ཞེས་བཀའ་སློབ་གནང་སོང་། དཔེ་སྟོན་གསར་འགྱུར་ཚན་པའི་བསྟན་འཛིན་ལྷ་མཛེས་ནས། ཐེངས་འདིའི་ང་ཚོའི་གསར་འགྱུར་ལས་རིམ་ཚང་མ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།